ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་སྔོན་ཨ་རི་ལ་ཡ་ཞབས་པུས་སྨན་བཅོས་ཀྱི་སླད་དུ་ཆིབས་བསྒྱུར་མཛད་བྱས་ནས། ཨ་རིའི་ནང་ལ་ཡ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱི་ཐོག་ནས། ཨ་རི་དང་སུད་སི་ཁུལ་དུ་གནས་སྡོད་བོད་མི་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་རྣམས་ལ་ཡ་ཆོས་འབྲེལ་བསྩལ་རྒྱུ་ཙམ་མ་ཟད། བོད་མི་མང་ཚོགས་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་བྱས་ནས། ཁེ་ཉིན་ཕྱི་ཚེས་26ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་འཁོད་པ་དང་། དེ་རིང་ཕྱི་ཟླ་8པའི་ཚེས་28ཀྱི་ཞོགས་པ་ཕྱག་ཚོད་8དང་སྐར་མ་20ཙམ་ལ་ཡ། བོད་མིའི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞིར་བྱས་པའི་ག་གལ་གནམ་ཐང་ལ་ཡ་ཞབས་སོར་བདེ་བར་འཁོད་སོང་། དེ་རིང་ལྷག་དཀར་ཁོང་གི་ལྷག་དཀར་རེད་བ། ལྷག་དཀར་ཉིན་མོ་རྒྱ་གར་ལ་ད་སྙུང་གཞི་དེ་ཡག་པོ་དྲག་ནས་མཛད་ཕེབས་བསུ་ཞུ་ག་ལ་ང་རྐང་བཙུགས་ནས་འདི་ཕྱིན་སླེབས། དཔེ་སེམས་ལ་དགའ་བོ་བྱུང་། དཔེ་གང་ཡིན་མེད་རྒྱུ་དགའ་བོ་བྱུང་། ཨ་ནི་ཁོང་ཕ་གི་ལ་ཞབས་བཅགས་དུ་གཤག་བཅོས་གནང་སྐབས་སུ་ལ་ཨ་ནི་ཁ་སང་ཨ་རི་དང་དེ་ཚོ་ནས་བསྟན་དུས་སུད་སི་དང་དེ་ཚོ་བསྟན་དུས་ཁོང་ག་འདྲ་ཡོད་ན་ག་འདྲ་ཡོད། ཁོང་ཞབས་བཅགས་དང་ག་འདྲ་འགྲོ་གི་འདུག་ག་འདྲ་ད་ཞེ་ས་འགྲོ་མ་ཤེས་ན་ག་འདྲ་འགྲོ་གོམ་པ་སྤོ་གི་འདུག་ཞལ་ངོ་ག་འདྲ་འདུག་ཨེ་འདྲ་ཅན་ཅན་བལྟས་ནས་དངངས་སྐྲག་སྐྱེ་བསྡད་ཀྱི་འདུག་ཨ་ནི་ད་ནི་དེ་ལ་དཔེ་རེ་བ་ཞེ་པོ་དགའ་བོ་བྱུང་། ཚེ་ལ་དགེ་བ་དགའ་བོ་བྱུང་། དཔེ་དགའ་བོ་བྱུང་སོང་། ཨ་ནི་ད་ཁོང་ཞབས་བཅགས་དེ་པུ་ར་དྲག་ནི་ད་རྒྱ་གར་ལ་ད་དེ་རིང་གཟའ་ལྷག་པ་ལ་ཕེབས་བསུ་ཕེབས་རེད་བ། ད་དེ་ལ་མ་འགྲོ་ག་དུས་འགྲོ་བསམ་ནས་ཞེ་པོ་དགའ་བོ་བྱུང་། ཞོགས་ཀས་ང་ཚོ་ཅོང་ད་ར་ནང་བཞིན་ནས་ཡིན་ལ། ཞོགས་ཀས་ཆུ་ཚོད་5པ་ནས་ཐོན་ཡིན། ཁ་སང་ནས་ང་གི་དེ་སྐྱབས་མགོན་རིན་པོ་ཆེ་ཕི་ཉིན་ཚུ་དེ་དྲག་སྐྱེད་བྱུང་ནས་འདི་ལ་ལྡི་ལི་ལ་ཕེབས་པ་རེད་གསུངས་སོང་ར། ཨ་ནི་དེ་རིང་འདི་ལ་ཕེབས་པ་རེད་ལ། ཕེབས་པ་རེད་ལབ་སོང་ར། དེ་ལས་དེ་ག་ནས་སེམས་པ་དགའ་ཐག་ཆོད་སོང་ར། སེམས་པ་དགའ་ནས་ང་རོགས་པ་ཅིག་ཆ་ལ་ང་གཉིས་དེ་རིང་ཞོགས་ཀས་སྔ་པོ་ནས་འདིར་སླེབས། ད་ག་དུས་ཕེབས་པ་ན་བསམ་ནས། དེ་རིང་དེ་ག་ལ་གཟའ་ལྷག་པ་རེད་དོ། ལྷག་དཀར། ལྷག་དཀར་དང་སྟབས་བསྟུན་ནས་ཏག་ཏག་རེད་སོང་ནས། ལགས་སོ། ག་བ་ནས། ང་བི་རི་ནས། ལགས་སོ་ལགས་སོ། རྒྱལ་བ་རིན་པོ་ཆེ་གཟིགས་ཚུལ་ག་འདྲ་བྱུང་སོང་དེ་རིང་། དེ་རིང་ཚོར་བ་མ་འདྲ་བ་ཅིག་སླེབས་སོང་ཡ་ནི། ག་རེ་ཟེར་ན་ད་ཡང་ཁོང་དེ་རྡ་རམ་ས་ལ་བཞུགས་སྒར་ལ་ཚུར་ཕེབས་ཚར་དུས་སྐབས་སུ་ནི་ད་རྡ་རམ་ས་དེ་ཡང་ཁ་སང་ཉི་མ་ད་ཟུང་འཇུག་ཡ་ང་ཚོ་སྐུ་འདྲ་ནང་ལ་ཟུང་འཇུག་ཡ་ཟུང་འཇུག་མེད་པ་འདྲ་བོ་ཆགས་བསྡད་ཡོད་ར། ད་ཡང་ཟུང་འཇུག་ཡ་ཕེབས་ཚར་སོང་ས་ནས་ཡང་དགའ་བ་སེམས་ནང་ལ་སྐྱིད་པོ་འདྲ་ཅིག་བྱུང་སོང་། ད་རིང་ང་ཚོ་ད་ག་ལ་བར་དེ་ལ་གླུ་འདི་ཕུལ་ཡ་རག་པ་གི་དཔེ་ག་ལ་བར་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ཨ་ནི་དེ་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་རྒྱུན་རིང་པོ་རྗེས་ལ་སོ་སོའི་ས་ཆ་ལ་རང་འཇགས་ཕེབས་དུས་ཏིས་སེམས་པ་ཏིས་ཅིག་ག་ལ་བར་དགའ་ཚོར་ཤུགས་ཆེན་པོ་དངོས་གནས་ཀྱི་སེམས་གཏིང་ནས་སེམས་པ་ཤུགས་ཆེན་པོ་ཞིག་དགའ་སོང་། ཨ་ནི་གཞས་བཏང་དུས་ག་ལ་སེམས་པ་དཔེ་ཏིས་ཡང་སྐྱོ་ངེས་རོ་ཅིག་ཁོང་ད་ཁོང་རང་ཡར་ཕེབས་དུས་ཨ་ནི་སེམས་པ་ཏིས་ཅིག་ཡང་ཏིས་འགྱུར་བ་ཆེན་པོ་རོ་ཅིག་ཡང་དགའ་ངེས་སོ་འོན་ཏེ་སེམས་པ་དཔེ་སྐྱིད་པོ་བྱུང་སོང་། འཕགས་པ་སྤྱན་རས་གཟིགས་ཞུ་རྒྱུ་ན་དཔེ་གང་མིན་ཚད་ཀྱི་སྐྱེ་བ་བཟང་པོ། ཨ་ནི་དཔེ་ང་ཚོ་སེམས་ཅན་ནང་ལ་ སྐུ་གཟུགས་དེ་བདེ་ཐང་ལ་ཆིབས་བསྒྱུར་གནང་དེ་ང་ཚོ་བོད་མི་མང་གང་ག་ལ་དགའ་ཐག་ཆོད་བྱུང་ནས། ད་ནང་ཞོགས་ཀའི་ཆུ་ཚོད་6་པ་ནས་མར་ཡིན་ནས་མར་ཡོང་ཡིན་རེད་ནས་མར་ཡོང་བྱས་པས་ང་དེ་རིང་ཞལ་ཁ་མཇལ་མཁན་ཞལ་མཇལ་མཁན་དང་མ་འདྲ་ཡག་པོ་རག་སོང་། དཔེ་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། དགའ་བོ་བྱུང་སོང་། ཞབས་པུས་དེ་ཡག་པོ་དྲག་རོགས་བྱས་ན་ཨ་ཙི་ཐེ་རེ་རེ་ཅིག་ཕེབས་རོགས། སྔས་མ་གི་སྐུ་པར་དེ་ཚོ་མཇལ་རེད་པ། ད་ལྟ་ཕེབས་སྟངས་དེ་སེམས་སྐྱོ་པོ་ཞེ་པོ་འདུག་ད་དེ་ནས་ཞབས་པུས་ཡག་པོ་ཡོང་རོགས་བྱས་ན་ད་དཔེ་དགའ་པོ་ཡོང་ས་རེད། ད་སྔས་མ་གི་སྔས་མ་ཅིག་ཕེབས་ཡ་ཅིག་ཡོད་རེད་པ། དེ་བ་ག་བ་དེ་སྐུ་པར་དེ་ཚོ་མཇལ་ར། ཨ་ཙི་ད་ལྟ་འདི་འདྲའི་ཅིག་ཡོད་རོགས་བྱས་ན་ག་འདྲའི་དགའ་བསམ་ནས་སེམས་ལ་ཨེ་འདྲ་འཁོར་གི་འདུག། After many months of waiting in Dharamshala, we just saw His Holiness come back into this town, and it's such a special event because all of us are lined up here. It's not to see his face for 2 seconds. That's a blessing in itself, but especially it's that the whole city, the whole town is imbibed with his vibrations, and when he comes back, the town is like, suddenly it's inhabited by this. We call him a Buddha, a living Buddha on earth. So suddenly the energy in the town changes, and so he does so much. He spends his whole life in compassion, doing things for others. And today is the one day where finally we can do something tiny for him, which is just stand there and welcome him back home. So it's a very special day. Thank you, Tashi Delek. ཟླ་བ་གཅིག་ལྷག་པ་མཇལ་ཡོད་མ་རེད་པ། ཊི་ཝི་ལ་ད་མང་པོ་མཇལ་ཡོད་རེད་པ། ད་ཟླ་བ་གཅིག་ལྷག་པ་མཇལ་ཡོད་མ་རེད་པ། མི་ཚང་མ་ལ་ག་འདྲ་ག་འདྲ་བྱེད་ཀྱི་འདུག་ཨོ་དེ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། མུན་པའི་ཁྲོད་ཀྱི་ཡིག་ཆུང་དེ། ཚེར་མའི་ཞབས་ཀྱི་ལམ་ཕྲན་དེ། གཏན་གྱི་གྲིབ་སོ་རིང་མོ་དེ། འཁོར་བའི་ནང་ཞིང་གྲུ་བཞི་ཡི། རིན་པོ་ཆེ་ཞབས་པུས་བདེ་བླག་ངང་ནས་ལེགས་གྲུབ་བྱུང་ནས་ཨ་ནི་ཚུར་རྡ་རམ་ས་ལ་ལ་འབྱོར་བ་དེ་ལ་དགའ་ཚོར་ཆེན་པོ་བྱུང་ནས་ཨ་ནི་སྐྱེ་འགྲོ་ཡོངས་ཀྱི་རེ་སྨོན་དང་མྱུར་དུ་འགྲུབ་པའི་སྨོན་ལམ་ཞུ་ཞུ། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་6་པའི་ཚེས་21་ཉིན་ཨ་རིར་ཞབས་པུས་སྨན་བཅོས་སླད་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་དང་། ཕེབས་ལམ་དུ་སྐུ་ངལ་གསོའི་ཆེད་སུད་སི་ཛུ་རིག་གྲོང་ཁྱེར་ནང་ཉིན་གཅིག་བཞུགས་ཞག་མཛད་དེ། ཕྱི་ཚེས་23་ཉིན་ཨ་རིར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད། ཕྱི་ཟླ་6་པའི་ཚེས་28་ཉིན་ཨ་རི་ནིའུ་ཡོག་ནང་རྟེན་གཞིར་བྱས་པའི་ཞབས་པུས་སྨན་ཁང་རྩེ་ཕུད་Hospital of Special Surgery་ནང་སྐུའི་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་ནས། ཕྱི་ཚེས་29་ཉིན་སྨན་ཁང་ནས་ཕྱིར་ཨ་རི་གཞུང་གིས་གྲ་སྒྲིག་ཞུས་པའི་རྒྱལ་བའི་བཞུགས་གནས་Park Hyatt New York་གསོལ་མགྲོན་ཁང་དུ་ཆིབས་ཐོན་མཛད་པ་དང་། ཕྱི་ཚེས་8་ཉིན་སྐུའི་བཞུགས་གནས་Park Hyatt་གསོལ་མགྲོན་ཁང་ནས་ཨ་རི་ནིའུ་ཡོག་མངའ་སྡེ་ཡི་བྱང་རྒྱུད་སི་ར་ཁུ་སི་ཁུལ་དུ་ཆིབས་བསྒྱུར་གྱིས་ཕྱི་བཅོས་གསོ་ཐབས་གནང་ཡོད། ཕྱི་ཟླ་8་པའི་ཚེས་16་ཉིན་ཨ་རི་ནིའུ་ཡོག་གི་ཨེ་ཐ་ཀ་གྲོང་ཁྱེར་ནང་རྟེན་གཞིར་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཆོས་ཚོགས་ལ་ཆིབས་བསྒྱུར་མཛད་དེ། གང་ཉིད་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དབུ་འབྱེད་རབ་གནས་དང་མང་ཚོགས་ལ་ཆོས་འབྲེལ་བཀའ་དྲིན་བསྩལ་ཡོད། ཕྱི་ཟླ་8་པའི་ཚེས་20་ཉིན་ཨ་རི་ནིའུ་ཡོག་ཁུལ་དུ་སླར་ཡང་ཆིབས་བསྒྱུར་གྱིས། ཕྱི་ཚེས་22་ཉིན་ཨ་རི་ནིའུ་ཡོག་ཁུལ་གྱི་UBS Arena་ཚོགས་ཁང་ཆེན་མོའི་ནང་བོད་མི་གཙོ་བོར་གྱུར་པའི་སོག་རིགས་དང་ཧི་མ་ལ་ཡའི་མི་རྒྱུད་བཅས་ཁྱོན་མི་གྲངས་17000་ལྷག་ལ་ཆོས་འབྲེལ་དང་མང་ཚོགས་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད། དེ་བཞིན་ཕྱི་ཚེས་23་ཉིན་སུད་སི་ཁུལ་དུ་ཆིབས་བསྒྱུར་གྱིས་ཕྱི་ཚེས་25་ཉིན་སུད་སི་ཛུ་རིག་གྲོང་ཁྱེར་ནང་བོད་མི་14000་ལྷག་ལ་ཆོས་འབྲེལ་དང་ཁུལ་དེར་གནས་སྡོད་བོད་རིགས་མང་ཚོགས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད། ཕྱི་ཟླ་8་པའི་ཚེས་26་ཉིན་སུད་སི་ནས་རྒྱ་གར་དུ་ཆིབས་ཐོན་གྱིས་ཕྱི་ཚེས་26་ཉིན་གྱི་ཕྱི་དྲོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་པ་དང་། དེ་རིང་ཞོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ཆིབས་ཐོན་གྱིས་ཞོགས་པ་ཕྱག་ཚོད་8་པ་ཡོལ་ཙམ་ལ་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞིར་བྱས་པའི་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད།